ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རང་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཆི་རེད་ཟེར་ཙམ་པ། ད་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་ཁྲོད་ནས་ཨ་རི་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་གསར་ཤོས་ཆེན་པོ་གཅིག་བྱས་ཡོད་པ་ཟེར་གི་རེད་བ། དེའི་དང་མཉམ་དུ་ལས་ཧ་ཅང་གི་ཚབས་ཆེ་བའི་གི་ཡང་ཨི་རན་གྱི་རྡུལ་ཕྲན་གྱི་ཁུལ་དེ་འདྲ་ལ་ཉེན་ཁ་ཆེན་པོ་ཡོང་སྲིད་པའི་གི་གང་ལྟར་དེ་འདྲ་གི་ཉེན་བརྡ་བཏང་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་22ཉིན་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཛ་དྲག་ཆེན་པོ་འདི་གི་འོག་ནས་ཨ་མི་རི་ཀ་གིས་ད་ཐེངས་11པ་གི་དྲག་རྒོལ་དེ་ཨི་རན་ལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ཁ་རྩང་ཁ་ཉིན་མོ་གཉིས་ཚེ་ནང་ལོགས་ལ་ད་ཨ་མི་རི་ཀ་གིས་མཐུད་མཐུད་ཨི་རན་གྱི་ཐོག་ལ་ད་ཁོ་རང་ཚོ་གི་དམག་མི་གསུམ་བསད་པའི་གི་རྒྱུ་མཚན་གཙོ་བོ་ལ་བྱས་པའི་གི་ཐོག་ནས་ཨི་རན་ལ་ད་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། ཐེངས་དགུ་པ་དང་10པ་དེ་ཡིན་ཙམ་པ་ད་དེ་གི་འགྲན་རིམ་གྱི་ཚུལ་དུ་ཨི་རན་གྱི་ཡིན་ན་ཕར་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། དེ་ནས་མུ་མཐུད་ནས་ཀྱི་ཁོ་གཉིས་བར་རོ་ལས་ད་གཅིག་གཅིག་ལ་ཉེན་བརྡ་གཏོང་རེས་རེད་མ་གཏོགས་པའི་གི་དེ་ནས་བཟང་བའི་གི་ད་གནད་དོན་གང་ཡང་ཅིག་ཡོང་ཐུབ་གི་མེད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་ད་བཟང་བའི་གི་གནས་སྟངས་ཟེར་དུས་ཙམ་པ་འཛམ་གླིང་གི་ཆུ་ལམ་བཀག་ཆ་ཧོར་མུ་ཛི་ལོ་ཡ་འདིའི་སྒོ་ཤར་དུ་བྱེད་རྒྱུ་དང་གཅིག་དེ་ནས་ཁོ་གཉིས་ཤར་དུ་གྲོས་མོལ་བྱེད་རྒྱུ་དང་གཉིས། ད་དེ་ཚོ་དེ་ད་ལྟ་ཁྱོན་ནས་ཡོང་ཐུབ་མེད་པ། དེ་ནས་གཅིག་གཅིག་ལ་ད་རྫིག་རྫིག་གཏོང་རེས་དང་། དེ་ནས་གཅིག་གཅིག་ལ་ཕན་ཚུན་དྲག་རྒོལ་བྱེད་རེས་བྱེད་པའི་གི་ཛ་དྲག་ཇེ་ཆེར་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ཡིན་ཙམ་པ་ད་ཨི་རན་གྱིས་དེ་འདྲའི་དྲག་རྒོལ་བྱས་པ་ལ་དེ་ནས་ཨ་མི་རི་ཀ་གིས་ཤར་དུ་ད་དྲག་རྒོལ་ཐེངས་11པ་དེ་ཨི་རན་གྱི་ཐོག་ལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་སེན་ཊི་ཀོམ་གི་བཤད་སྲོལ་ལྟ་བ་ཡིན་ན། ད་ད་རེས་ཁོ་རང་ཚོ་གི་དྲག་རྒོལ་དེ་ཨ་ནི་མཁའ་དམག་དང་ཆུ་དམག་གཉིས་ཀ་གི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་དེ་ཤག་ད་སྔོན་མ་གི་དྲག་རྒོལ་མང་པོ་ཅིག་ཡིན་ན་གནམ་དམག་གཅིག་པོ་གི་མ་དེ་ཆུ་དམག་གི་ཐོག་ནས་དྲག་རྒོལ་བྱེད་ཀྱི་མེད་པ། ཆུ་དམག་དེ་གཙོ་བོ་ད་ཁོ་རང་ཚོ་གི་དམག་དཔུང་ཕལ་ཆེ་བ་དེ་ཨོ་མན་རྒྱལ་ཁབ་ཟེར་ཡ་འདིའི་གི་ཉེ་འགྲམ་ལ་ད་དམག་གི་དམིགས་བསལ་གི་དམག་ས་བཟུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་མི་རེད། དེ་ཡིན་ཙམ་པ་ད་དེ་ནས་གྲུ་ཆེན་གི་ཐོག་ནས་ཁོ་རང་ཚོ་གི་འབར་མདེལ་དེ་འདྲ་གཡུག་རྒྱུ་དང་འཕེན་རྒྱུ་ཟེར་ན་མི་འདུག་དེ་འདྲ་རེད། དེ་ནས་མཚོ་གི་ཐོག་ནས་ནི་དེང་རབས་གི་ད་བཟོས་པའི་གི་མཚོ་གི་འཕུར་གྲུ་ཟེར་ནས་སི་ཌོ་རོན་ལབ་ནས་ད་དེ་འདྲ་གི་མཚོན་ཆ་བེད་སྤྱོད་གཏོང་ནས་དྲག་རྒོལ་བྱས་བསྡད་པའི་གི་གནས་ཚུལ་ཐོན་ཡོང་དུས། ད་དེ་ཚོ་ཡིན་ན་ཁོ་གཉིས་བར་དམག་འཁྲུག་བྱུང་ནས་ཚོ་ཨ་མི་རི་ཀ་གིས་མཚོ་གི་ཐོག་གི་གྲུ་གཟིངས་འཕུར་གྲུ་ཆེན་མོ་དེ་འདྲའི་བེད་སྤྱོད་གཏོང་ནས་ཨི་རན་གྱི་ད་མཚོ་གི་ཉེ་འགྲམ་མཚོ་ཁུལ་ལ་དྲག་རྒོལ་བྱེད་པའི་ཆེས་ཐོག་མ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་བཤད་ནི་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཨ་མི་རི་ཀ་གི་དྲག་རྒོལ་བྱེད་རྒྱུ་དེ་ད་མཁའ་དམག་དང་མཚོ་དམག་གཉིས་ཀ་གི་ཐོག་ནས་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་ལས་སེན་ཊི་ཀོམ་གི་བཤད་སྲོལ་བྱས་པ་ཡིན་ན། ཨ་ནི་སྔོན་མ་ནང་བཞིན་གི་ད་ཁོ་རང་ཚོ་གི་ཨི་རན་གྱི་དམག་གི་ལྟེ་གནས་དང་ནུས་ཤུགས་ལྟེ་གནས་དེ་ཚོ་ལ་ད་རེས་དྲག་རྒོལ་ཐེངས་11པ་འདི་གི་ཨ་ནི་དྲག་རྒོལ་བྱས་ཡོད་པ། དེ་ནས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་གཏོར་རྒོལ་ངན་པར་བཏང་ཡོད་ཚུལ་ཁོ་རང་གིས་བཤད་བསྡད་པའི་གི་གནས་ཚུལ་འདུག་མ་གཏོགས། དེ་ཞིབ་ཕྲ་ག་འདྲས་སུ་བཏང་ཡོད་མེད་ཟེར་རྒྱུ་དེ་ད་ལྟ་ཐོན་མེད་པ་མ་ཟད། དེ་ནི་མི་ག་ཚོད་ཤི་རྨས་གཏོང་རྒྱུ་ཟེར་རྒྱུ་དེ་གནས་ཚུལ་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཨ་མི་རི་ཀ་གིས་ཨ་ནི་ཨི་རན་གྱི་ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་དྲག་རྒོལ་བྱས་པ་འདི་ལ་དགྲ་ལན་གྱི་ཚུལ་དུ་ཐེངས་11པ་གི་ཚབས་ཆེ་བའི་གི་དྲག་རྒོལ་འདི་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་མཉམ་དུ་གནས་ཚུལ་གཞན་པ་དེ་འདྲ་ཡིན་ན། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་ད་རེས་ཀྱི་དྲག་རྒོལ་དེ་དང་འབྲེལ་དེ་ནས་ཁོ་རང་གིས་ཨི་རན་གྱི་ཐོག་ལ་ཉེན་བརྡ་ཆེན་པོ་བཏང་ཡོད་པའི་གནས་ཚུལ་འདུག་ད་ཉེན་བརྡ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་ལས་ཆི་ཟེར་དགོས་རེད་ཅིག་གྲ་སྒྲིག་འདྲ་བྱེད་བཞིན་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཁོ་བཤད་བསྡད་པ་ཅིག་ཆགས་ཤག་ད་གལ་སྲིད་འཛམ་གླིང་ཆུ་ལམ་ཧོར་མུ་ཛི་ལོ་ཡ་འདི་ཅིག་བཀག་སྡོམ་མ་བྱས་པ་དང་། དེ་འདྲ་དེ་ཅིག་དེ་ཨ་ནི་གྲོས་མོལ་བྱེད་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་མ་བྱུང་ན་ཟེར་ཡ་གི་ད་དེ་འདྲ་གི་བཤད་གི་འདུག་དེ་ཡིན་པ་ཡིན་ན་ཨ་མི་རི་ཀ་གི་གནས་ཚུལ་གཞན་པ་འགའ་ནང་ལ་ཁོ་རང་ཚོ་གི་བཤད་པ་ལ་ལྟ་བ་ཡིན་ན། དེ་ནས་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་ལ་ལྟ་བ་ཡིན་ན་ཨི་རན་དེ་ད་ཁོ་རང་ཚོ་མཉམ་དུ་གྲོས་མོལ་བྱེད་རྒྱུ་ཞེ་པོ་འདོད་པ་ཅིག་ཡོད་ཚུལ་དེ་ཨ་མི་རི་ཀ་གི་གྲོས་མོལ་བྱེད་ད་ག་རེ་བྱེད་དགོས་མིན་ཁས་ལེན་གི་མི་ལེན་ཟེར་རྒྱུ་དེ་ཨ་མི་རི་ཀ་ལ་རག་ལས་མ་གཏོགས་པའི་གི་ཨི་རན་གི་རག་ལས་གི་མེད་པ། ཨི་རན་གི་རྦད་དེ་ཞུ་བ་འདྲ་མ་སོང་ན་རྒྱབ་བསྡད་གི་ཡོད་ཚུལ་གི་དེ་འདྲ་བཤད་ཤག་ད་ཨི་རན་གི་ཡིན་ན་དེ་མ་ཡིན་པ་གྲོས་མོལ་བྱེད་གི་མེད་ཟེར། ད་དམག་འཁྲུག་ཡོངས་སུ་འགོ་བཙུགས་ཚར་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཡང་ཁོ་གཉིས་བར་གྱི་འགལ་ཟླ་ཅན་སྐད་ཆ་དེ་འདྲ་ཅིག་འགྲོ་བསྡད་པའི་གི་གནས་ཚུལ་རེད་འདུག་དེ་ཌོ་ནལ་ཊམ་གི་ད་ཉེན་བརྡ་གཏོང་རྒྱུ་དེ་ཆི་རེད་ཟེར་ཙམ་པ། ད་ཨི་རན་གི་ཧ་ཅང་གི་གནད་འགག་ཆེ་བའི་མི་དགོས་དང་། ད་ཨི་རན་ནང་ལོགས་རྡུལ་ཕྲན་ལས་གཞི་གི་ད་ཆེས་གལ་ཆེ་ཤོས་དང་། ལྷག་པར་དུ་ད་སྔོན་མ་རྡུལ་ཕྲན་གྱི་ལྟེ་གནས་མང་པོ་ལ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀྱིས་དྲག་རྒོལ་བྱས་ནས། ད་དེའི་གི་རྗེས་ལ་ཁོ་རང་ཚོ་གི་རྡུལ་ཕྲན་གྱི་ལས་གཞི་དེ་ཚོ་ཡིན་ན་ས་ཆ་དཔེ་མི་སྲིད་ཀྱི་བཙན་ས། ད་བཤད་སྲོལ་བྱས་པ་ཡིན་ན་ཨི་རན་ནང་ལོགས་ས་ཆ་བཙན་ཤོས་གཅིག་གི་ནང་ལོགས་ལ་ཕར་ཆི་ཟེར་དགོས་རེད་ཅིག་ད་ཅ་ལག་དེ་ཚོ་དང་ཕར་ཁུར་རྒྱུ་དང་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ རེད་ནི་རེད། དེ་ཡིན་ཙང་མ་ད་དེ་ནང་ལ་ཨ་ནི་ཁོ་རང་ཚོ་དྲག་རྒོལ་བྱེད་ཀྱི་ཡིན་པའི་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཆ་ད་དེ་ལ་ཡོངས་གྲགས་ཐོག་ནས་རི་གཅིག་འདུག་ཨི་རན་ནང་ལོགས་རི། རི་དེ་གི་མིང་ལ་ད་ཕལ་ཆེར་འདི་འདྲ་འདྲ་ཀློག་གི་ཡོད་ས་རེད། དབྱིན་ཇིའི་ནང་ལོགས་ནས། Picus Mountain ལོགས་ནས་རི་དེ་འདྲ་ཅིག་འདུག་ད་རི་དེ་གི་འོག་ལ་དེ་ནས་ཨི་རན་གྱི་རྡུལ་ཕྲན་ལས་གཞི་བཟོ་སྐྲུན་བྱེད་ས་འཛུགས་སྐྲུན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ། ད་རི་གི་ནང་ལོགས་ལ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་ནང་ལ་ཨ་ནི་ཅིག་དྲག་རྒོལ་བྱེད་ཀྱི་ཡིན་པ། ད་དེ་ས་ཆ་དེ་འདྲ་ཡིན་ན་ཨི་རན་གྱི་གལ་ཆེ་བའི་གི་རྡུལ་ཕྲན་གི་ད་དམིགས་བསལ་གི་ཁོ་རང་ཚོ་གི་གཏེར་རྫས་ཡུ་རེ་ནམ་ལོ་ཡ་འདི་ཚོ་ཐོན་སྐྱེད་བྱེད་ས་གི་བཟོ་གནས་གཙོ་བོ་ཅིག་ཡོད་བསྡད་པ་དེ། ན་ཏང་ཛི་ལོ་ཡ་ཅིག་མི་འདུག་ད་དེ་ལ་སྔོན་མ་ཨ་མི་རི་ཀ་དང་ཨི་ཟི་རལ་གྱི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་དེའི་གི་ཉེ་འགྲམ་ལ་དེ་ཡང་དེའི་གི་ས་ཡ་སྒང་ལ་ཡོད་པ་ཟེར་གི་རེད་པ། ད་ལྟ་གི་རི་དེ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་ནང་ལ་ཨ་ནི་ཅིག་དྲག་རྒོལ་བྱེད་ཡིན་པའི་གི་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཆ་ད་རི་དེ་ན། རི་དེ་ནང་ལོགས་དྲག་རྒོལ་བྱེད་ཡ་དེ་ཆི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་དེ་ནང་དྲག་རྒོལ་བྱེད་གཙོ་བོ་དེ་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི། ད་དེ་ནང་ལ་གཙོ་བོ་གཅིག་གཉེར་གྱི་ཡོད་པའི་གི་དེ་ཤེས་ནི་ལས་རེད། དེ་ནས་དེ་དང་མཉམ་དུ་ལ་ཨི་ཟི་རལ་གྱི་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་གསང་བའི་གནད་དོན་ཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ལྟ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ནས་ཤེས་རྟོགས་བྱུང་བ་ལ་བལྟ་བ་ཡིན་ན། ད་སྔོན་མ་ཨི་རན་གྱི་རྡུལ་ཕྲན་གྱི་ལྟེ་གནས་མང་པོ་ལ་དྲག་རྒོལ་བྱས་ཚར་དུས། དེ་ནས་དེ་ཚོ་གི་ད་ཅི་ཟེར་དགོས་རེད། ཅ་དངོས་མང་པོ་ཅིག་དེ་ནང་ཁུལ་ནས་ཅ་དངོས་ཟེར་དུས་ཙམ་པ་ད་དེ་ཚོ་བཟོ་ས་གི་འཕྲུལ་ཆས་དེ་འདྲ་གི་རིགས། ད་ད་ལྟ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ཤེས་རྟོགས་བྱུང་ཚུལ་བཤད་སྲོལ་ལྟ་བ་ཡིན་ན། འཕྲུལ་ཆས་དེ་འདྲ་གི་རིགས་ད་ལྟ་ད་རྡུལ་ཕྲན་གྱི་ལས་གཞི་བསྐྲུན་ས་སྟོང་ཕྲག་མང་པོ་དེ་ནས་ས་ཆ་གཞན་པ་ནས་ཁུར་ནས་ད་ལྟ་གི་རི་བོ་འདི་གི་འོག་ལ་ཨ་ནི་འོར་འདྲེན་བྱས་ནས། ད་འདི་ནང་ལོགས་ལ་ཨི་རན་གྱིས་དེ་ནས་ཆི་ཟེར་དགོས་རེད་ཅིག་གཏེར་རྫས་ཡུ་རེ་ནམ་ལོ་ཡ་འདི་ཐོན་སྐྱེད་བྱེད་ཀྱི་ཡོད་པ་མ་ཟད་པའི། དེ་ནས་ཁོ་རང་ཚོ་གིས་ད་ཚོད་དཔག་བྱེད་ཀྱི་ཡོད་པ་ལ། དེ་ནང་ལོགས་ནས་དེ་ནས་ཨི་རན་གྱིས་ལྐོག་ལྐོག་སུད་སུད་ནས་ད་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་བཟོ་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨི་ཟི་རལ་གྱི་གསང་བའི་ལས་ཁུངས་ནས་ཆེས་གསར་ཤོས་ཀྱི་ཤེས་རྟོགས་བྱུང་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཆ། དེ་ཡིན་ཙང་མ་ད་དེའི་གི་ཐོག་ལ་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་ད་གཞན་པ་ས་ཆ་དང་མ་འདྲ་བ་གི་ཨི་རན་ལ་ཆ་མཚོན་པ་ཡིན་ན་དཔེ་མི་སྲིད་ཀྱི་ད་གནད་འགག་ཆེན་པོ་གཅིག་གི་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་གི་ད་ག་རེ་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་དང་། ད་ལྟ་ཁོ་གཉིས་བར་ལ་ད་ཛ་དྲག་གི་གནས་ཚུལ་དེ་ཇེ་ཆེར་འགྲོ་བཞིན་པ་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁོངས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་གི་ད་གནས་གསར་པ་ཤེས་རྒྱུ་གི་རིགས་ལྟེམ་དེ་ཡོད་ས་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།